དེ་འདྲ་ཡིན་ཙང་དེ་ཡང་དེ་ནི་མང་པོས་ཉུང་ངུ་བསད་པ་དང་དེ་ནི་མི་མང་པོས་གྲོས་བྱས་ནས་གཅིག་བསད་པ་དང་གཅིག་གིས་བཀོད་པ་བཏང་ནས་མང་པོ་བསད་པ་གཉིས་པོ་དེ་དམག་ལ་སོགས་པ་དོན་བྱེད་ཕྱིར་ཐམས་ཅད་བྱེད་པ་པོ་བཞིན་ཏེ། སྲོག་གཅོད་པ་ནི་བསམ་བཞིན་དུ། མ་ནོར་བར་ནི་གཞན་གསོད་པའོ་ཟེར། དཔེར་ན་མི་མང་པོ་ཅིག་10་གྲོས་བྱས་ནས་མི་10་གྲོས་བྱས་ནས་ལུག་གཅིག་བསད་པ་ཡིན་ན། ཁ་ཤས་བསམ་ན་མི་10་གྲོས་བྱས་ནས་ལུག་གཅིག་བསད་པ་ཡིན་ན། དེ་ནི་ལུག་གཅིག་བསད་པའི་སྡིག་པ་དེ་མི་10འི་སྒང་ལ་བགོ་བཤའ་བརྒྱབ་ནས་13་ཅིག་མ་གཏོགས་ཡོང་གི་མ་རེད་བསམ་གྱི་རེད་དེ་དེ་འདྲ་མ་རེད། མི་10་གྲོས་བྱས་ནས་ལུག་གཅིག་བསད་པ་ཡིན་ན་མི་10་པོ་རེ་རེ་ལ་ལུག་རེ་རེ་བསད་པའི་སྡིག་པ་དེ་ཡོང་གི་རེད། གསོད་མཁན་གྱི་ཤན་པ་སུ་ཡིན་ན་གཅིག་པུ་དེ་ལ་ཁ་ཤས་བསམ་ན་གསོད་འཇུག་མཁན་དེ་ལ་མེད་པ་གྲི་བཙུགས་མཁན་གྱི་ཤན་པ་ཁོ་རང་ལ་མ་གཏོགས་ཡོང་གི་མ་རེད་བསམ་པ་དེ་མ་རེད། གསོད་བཅུག་མཁན་དང་གྲི་བཙུགས་མཁན་དང་། འོ་ཐམས་ཅད་ལ་ལུག་རེ་རེ་བསད་པའི་སྡིག་པ་འདྲ་འདྲ་ཡོང་རེད། ཁྱེད་སོང་མི་10་གྲོས་བྱས་ནས་དུད་འགྲོ་རེ་གཅིག་བསད་པ་ཡིན་ན་མི་10་པོ་རེ་ལ་སྲོག་གཅོད་པ་དུད་འགྲོ་ལུག་བསད་པའི་སྡིག་པ་རེ་རེ་ཡོང་འགྲོ་རེད། ཡང་མི་གཅིག་གིས་བཀོད་པ་བཏང་ནས་མི་གཅིག་གིས་བཀོད་པ་བཏང་ནས་མི་10་ཙམ་ཞིག་བཏང་ནས་མི་གཅིག་གིས་བཀོད་པ་བཏང་ནས་མི་བཅུ་གྲངས་ཤིག་བཏང་ནས་མི་10་པོ་རེ་རེ་ལུག་རེ་བསད་པ་ཡིན་ན། གཏོང་མཁན་གྱི་མི་གཅིག་ཡོད་དང་དེ་ལ་མི་ལུག་མི་འདི་ད་བཀོད་པ་བཤད་མཁན་མི་སྦྱིན་བདག་གི་མི་གཅིག་བྱས། དེ་ཡིས་པའི་མི་10་ལ་བཀོད་པ་རེ་བཤད་ནས་ད་ཁྱོད་ལུག་གསོད་ཞིག་བྱས་པ་ཡིན་ན་མི་10་ས་ལུག་རེ་རེ་བསད་ནས་མི་10་ལུག་10་བསད་པ་ཡིན་ན། གསོད་མཁན་མི་10་པོ་རེ་ལ་ལུག་རེ་བསད་པའི་སྡིག་པ་མ་གཏོགས་ཡོང་བ་མ་རེད། གསོད་དུ་བཅུག་མཁན་གྱི་བཀོད་པ་བཏང་མཁན་སྦྱིན་བདག་དེ་ལ་ལུག་10་བསད་པའི་སྡིག་པ་དེ་སྡེབ་གཅིག་ལ་ཡོང་བ་རེད། དེ་དང་། མི་བསད་པ་ཡིན་ན་ད་ག་ནང་བཞིན་རེད། དམག་ལ་སོགས་པ་དོན་བྱེད་ཕྱིར་ཐམས་ཅད་བྱེད་པ་པོ་བཞིན་ཏེ་དམག་ལ་ཡིན་ན་འདུག་ཟེར། དཔེར་ན་བྱེད་པ་པོ་གཅིག་གིས་དམག་མི་100་ཐམ་པ་བཏང་ནས་མི་100་པོ་དེ་མི་100་བསད་ཡོད་ན་གཏོང་མཁན་དམག་དཔོན་གཅིག་དེ་ལ་100་བསད་པའི་སྡིག་པ་དེ་ཡོང་འགྲོ་རེད། དེ་དོན་དག་ཡིན་ཉིད་འདུ་ཤེས་པས་མཐུན་ནས་བསམ་པ་མཐུན་ནས་གྲོས་བྱས་ནས་བྱས་པ་ཡིན་ན་ཐམས་ཅད་ལ་རེ་རེ་ཡོང་འགྲོ་རེད། དེ་ཚུལ་ལོ་རྒྱུས་ཞུ་དགོས་བྱུང་ན་རི་དྭགས་འདི་ཉིད་མ་ས་ག་མའི་དེ་ནས་བུ་32་དེ་ནས་རྒྱལ་པོ་གསལ་རྒྱལ་གྱིས་བསད་པ་རྟོགས་བརྗོད་ཅིག་འདུལ་བ་ལུང་ནང་ཡོང་། འདུལ་བ་ལུང་ནང་ཡོང་། དུས་ཚོད་ལ་ཟིན་ན་མཁྱེན་གྱི་རེད། རྐུན་མ་32་ཀྱིས་གླང་གཅིག་བསད་པ་རེད་དེ་རྗེས་མ་སྲོག་ལན་འཇལ་བ་དེ་ལ་རྐུན་མ་32་པོ་ཐམས་ཅད་པའི་སྐྱེ་བ་མང་པོའི་རིང་ལ་སྲོག་ལན་འཇལ་དགོས་བྱུང་བ་རེད། འོ་དེ་འདྲ་འདྲ་ཡིན་ཙང་སྲོག་གཅོད་ཟེར་ན་འདུག་ཟེར་ཏེ་སྲོག་གཅོད་འདུག་ཟེར། མ་བྱིན་ལེན་ཟེར་མཁན་དེ་ལ་མ་བྱིན་ལེན་པ་ཞིག་ཡིན་མཐུ་དང་འཇོན་པོས་བདག་གིར་བྱས་ཟེར། མ་བྱིན་ལེན་ཟེར་མཁན་དེ་ལ་མི་གཞན་གྱི་ཅ་ལག་ལ་སོགས་པ་ཚོ་རང་གི་མ་བྱིན་ལེན་ཟེར་ན་རྐུན་མ་དེ་ཡིན་གཅིག་མིན་གཅིག་ཐག་པ་རེ་སྐེ་མཚམས་རེ་ཁྱེར་ནས་མཚན་ལ་ཁ་ཁར་ཕྱིན་པའི་ཅིག་གི་འབོག་མ་རེད། རྐུན་མ་མ་བྱིན་ལེན་ཟེར་མཁན་དེ་ལ་མཐུ་ཡི་སྒོ་ནས་འཕྲོག་པ་དང་འཇོན་པོའི་སྒོ་ནས་རྐུ་བ་གཉིས་ཀ་ལ་གཅིག་པ་རེད། མཐུ་ཡི་སྒོ་ནས་འཕྲོག་པ་ཟེར་མཁན་དེ་དཔེར་ན་དཔེ་གཅིག་ལ་དགྲ་རེ་བརྒྱབ་ནས་དེའི་ཅ་ལག་འཕྲོག་པ་ཡིན་ན་དེ་མ་བྱིན་ལེན་རེད། དཔེར་ན་མི་ལ་དབང་ཆ་ཡོད་མཁན་ཞིག་ན་མི་གཅིག་ལ་ཉེས་པ་ཞིག་བཏང་ནས། ཉེས་པ་བཏང་ནས། སྒོར་མོ་1་གི་ཉེས་པ་ཐོབ་ཟིན་ལ་སྒོར་མོ་2་ཀྱི་ཉེས་པ་བཏང་བཞག་ཡིན་ན། ཁོ་གཏོང་མཁན་གཅིག་གི་ཉེས་པ་མ་གཏོགས་མི་ཐོབ་པ་ཞིག་ལ་2་ཀྱི་ཉེས་པ་བཏང་ནས་ཉེས་པ་ལྷག་མ་ཞིག་བཏང་བཞག་ཡིན་ན། ཁོ་ལ་མ་བྱིན་ལེན་གྱི་ཉེས་པ་ཡོང་འདུག་ད་ག་ནང་བཞིན་དབང་ཡོད་བཏང་ནས་ཕར་ཕྱོགས་དོན་དག་ཡིན་ནི་ཕར་ཕྱོགས་ངོ་དེ་མི་དེ་སྤྲོད་འདོད་མེད་བཞིན་དུ་དབང་མེད་དུ་འཕྲོག་པ་དེ་ལ་མ་བྱིན་ལེན་རེད། མཐུ་ཡི་སྒོ་ནས་འཕྲོག་པ་ཟེར་ནས། མི་དེ་པའི་བློས་མ་བཏང་བ་སྤྲོད་འདོད་མེད་བཞིན་དུ་ཉེ་ཉེ་དབང་ཡོད་བཏང་ནས་འཕྲོག་པ་འདྲ་བོ། འོ་ད་ཁ་བསླུས་བརྒྱབ་པ་འདྲ་བོ་འདུག་ག་འདྲ་བྱས་པ་ཡིན་ན་དེ། དེ་འདྲ་མ་བྱིན་ལེན་ཟེར་དེ་རེད། དེ་མ་གོ་བྲེ་ལོག་སྲང་ལོག་བཏང་ནས་བྲེ་དང་སྲང་ཞིག་དང་ཉག་ག་འདྲ་བཀྱག་རྒྱུ་ཡིན་ན་དེ་ཚོ་བྲེ་ལ་ཡོད། བྲེ་ཁ་མཐོ་དམན་བཏང་འགྲོ། ཉག་ག་འདྲ་བཀྱག་སྲང་བཀྱག་སྒང་ལ་དེ་ཚོ་ཡང་ལྕི་བཏང་འགྲོ་བྱས་ནས་དེ་ནི་དེ་འདྲས་ཀྱི་བྲེ་ལོག་སྲང་ལོག་བཙུགས་པ་འདྲ་དངུལ་ལ་རྩིས་ནོར་བཏང་འགྲོ་བྱས་ནས་དེ་བྱས་ན། མ་བྱིན་ལེན་གྱི་ཉེས་པ་བྱུང་འགྲོ། དེ་མི་དགེ་10་ནང་གི་མ་བྱིན་ལེན་ཟེར་དེ་རེད། དཔེར་ན་མི་ཅ་ལག་གཡར་ནས་ཚུར་རང་གིས་ཉར་ནས་དེ་གཡར་པོ་དེ་ཕར་ཕྱོགས་མ་བརྗེད་པ་དང་ཉར་ནས་གཡར་པོ་བརྗེད་དུ་བཅུག་ནས་རྗེས་མ་ད་ཁོ་བརྗེད་སོང་ད་ཕར་སྤྲོད་དགོས་མ་རེད་བསམ་ཉར་བསྡད་ནས་འོ་ད་སྤྲོད་དགོས་མ་རེད་ངས་རེད་སོང་བསམ་པ་འདྲ་འདྲ་ལ་ཁོའི་རྒྱུད་ལ་མ་བྱིན་ལེན་གྱི་ཉེས་པ་འབྱུང་འགྲོ་རེད། རབ་ཏུ་བྱུང་བ་ཡིན་ན་ཁོའི་རྒྱུད་སྡོམ་པ་གཏོང་འགྲོ་རེད། ཁོའི་རྒྱུད་སྡོམ་པ་གཏོང་ཟེར་ན་ད་སྡོམ་པ་ལ་ཕམ་པ་བྱུང་འགྲོ་རེད། སྡོམ་པ་ཉམས་འགྲོ་རེད། མི་ཚངས་སྤྱོད་བྱས་པ་དེ་གཅིག་པ་རེད་མ་གཏོགས་དེ་ཁྱད་པར་གང་ཡོད་མ་རེད། འོ་དེ་འདུག་ཟེར། ད་ག་ནང་བཞིན་རེད་ད། ཅིག་རྫུན་སྒོ་ནས་ཉི་མི་ལ་ཁྲམ་ཁྲ་ལ་ཅིག་གཡོ་སྒྱུ་བྱས་ནས་ཁེ་བཟང་ཐོབ་བསམ་པའི། དངུལ་སྒོར་མོ་རེ་གཉིས་འདྲ་ཅིག་ཁེ་བཟང་ཐོབ་བསམ་པ་དེ་བྱས་ན་དེ་མ་གོ་དཔེར་ན་ང་རང་ཚོའི་ཕ་གིའི་ལམ་ཁ་ཕར་ཚུར་འགྲོ་བ་གང་ན། སོ་སོ་ལ་རི་ལི་ཁ་ཚ་སྤྲོད་རྒྱུ་ཡོད་པ་ཡིན་ན་སྤྲོད་རྒྱུ་མེད་མདོག་མདོག་བྱས་ནས་རི་ལི་རྐུ་མ་རྐུ་ནས་འགྲོ་མཁན་ཡོད་པ་དེ་བྱས་ནས་མ་བྱིན་ལེན་གྱི་ཉེས་པ་ཡོང་འགྲོ་རེད། རབ་ཏུ་བྱུང་བ་དགེ་ཚུལ་ཡིན་ན་ཕམ་འདྲ་ཡོང་གི་རེད། དགེ་སློང་ཡིན་ན་ཕམ་པ་ཡོང་བ་རེད། སྡོམ་པ་ཉམས་འགྲོ་རེད་ད། སྡོམ་པ་ཤོར་འགྲོ་རེད། དེ་ཚོ་ཏན་ཏན་མ་བྱས་ན་ཧ་ཅང་ཉེས་པ་ཆེན་པོ་རེད། ཁྱིམ་པ་ཡིན་ནའི་ད་ག་རེད། མི་ལ་དེ་འདྲ་སེ་ངོ་སྐོར་བཏང་བ་དང་ཅིག་ཁ་བསླུས་རྒྱབ་པ་དང་ཅག་བྱས་ན་མ་བྱིན་ལེན་གྱི་མི་དགེ་10་ནང་མ་བྱིན་ལེན་ཟེར་མཁན་ཉེས་པ་དེ་ཡོང་འགྲོ་རེད། འདི་ནི་དེ་འདྲ་ཤག་འདི་ནི། རྫུན་དེ་ལ། མི་ཆོས་བླ་མ་གཙོ་བོ་ནི་མི་ཆོས་བླ་མའི་རྫུན་ཟེར་དེ་རེད། མི་ཆོས་བླ་མའི་རྫུན་ཟེར་ང་ད། དེ་ནི། ད། མ་རེད། ལོག་གཡེམ་དེ་ལ་དེ་ནི། ལོག་པར་གཡེམ་པ་རྣམ་པ་བཞི་བྱ་རེད། མ་ལ་སོགས་པ་འདོད་བྱ་མ་ཡིན་པ་དང་གནས་མ་ཡིན་པ་དང་ལམ་མ་ཡིན་པ་དང་དུས་མ་ཡིན་པ་ལ་སོགས་པ་འདྲ་བྱས་ནས་ལོག་པར་གཡེམ་པ་རྣམ་པ་བཞི་བྱ་རེད། ལོག་གཡེམ་རྣམ་པ་བཞི་བྱ་རེད། དེ་ནས་རིགས་ཀྱིས་བསྲུང་བ་དང་ཆོས་ཀྱིས་བསྲུང་བ་དང་། འོ་འདི་སོགས་དེ་བྱས་ནས་ལམ་མ་ཡིན་པ་དང་། འདི་ནས་གནས་མ་ཡིན་པ་དང་དུས་མ་ཡིན་པ་ལ་སོགས་ཚུལ་ཅན་དེ་ཚོ་ལོག་གཡེམ་འགྲོ་རེད། ད་ག་ནང་བཞིན་མ་བྱིན་ལེན་བྱས། དེ་ནས་དོན་ཚན་དེ་ལ་དེ་ནས་ད་ངས་མ་མཐོང་བ་ལ་མཐོང་། མ་ཐོས་པ་ལ་ཐོས། མ་ཤེས་པ་ལ་ཤེས་བྱུང་ས་དེ་འདྲ་གི་མི་ལ་བསམ་བཞིན་དུ་རྫུན་བཤད་བྱ་བ་ལ་རྫུན་དེ་ནི་ཤེས་བྱུང་། ང་ཚོ་དེ་ཚོ་ང་ཚོ་ངོ་ཤེས་ཤེས་པ་དེ་འདྲ་བ་རྫུན་བྱེད། ཕྲ་མ་ཞེས་པ་ནི་ཕར་ཕྱོགས་ངོ་གྲ་འགྲིག་པོ་ཡོད་པ་དེ་མཐུན་པ་དེ་མི་མཐུན་པ་བཟོ་བ་དང་། མི་མཐུན་པ་དེ་མི་མཐུན་པའི་དོན་དག་ལ་བྱས་ནས་དེ་ཕྲ་མ་ཟེར་གྱི་རེད། དཔེར་ན་དགེ་རྒན་དགེ་ཕྲུག་བར་ལ་དཀྲུག་ཤིང་སྐྱེལ་བ་རོ། ཕ་མ་དང་ཕྲུ་གུ་བར་དཀྲུག་ཤིང་སྐྱེལ་བ་རོ། གྲོགས་པོ་ནང་ཚགས་བར་དཀྲུག་ཤིང་སྐྱེལ་བ་རོ། དཔོན་གཡོག་བར་ལ་དཀྲུག་ཤིང་སྐྱེལ་བ་རོ། འོ་ད་དེ་འདྲ་བྱས་ནས་ཆེ་བ་པའི་རྒྱལ་ཁབ་ཕན་ཚུན་བར་དཀྲུག་ཤིང་སྐྱེལ་བ་ནས་ཆུང་བ་དེ་ནས་སོ་སོའི་པའི་དགེ་རྒན་དགེ་ཕྲུག་ཕ་མ་སྤུན་ཀྱག་ནང་མི་བཟའ་ཚང་། དཔོན་གཡོག་བར་ལ་དེ་འདྲའི་བར་ལ་དཀྲུག་ཤིང་སྐྱེལ་བ་པའི། དེ་ནས་ཤག་ཤག་ཚང་བར་དུ་དེ་འདྲའི་བར་ལ་དཀྲུག་ཤིང་སྐྱེལ་ནས་ཕར་དེ་ནས། དཀྲུག་ཤིང་སྐྱེལ་བ་ལ་ཕྲ་མ་བྱེད་ཟེར་བ་དེ་ལན་དེ་རེད། དེ་ལ་ཕྲ་མ་བྱེད། རྫུན་དང་། ཚིག་རྩུབ་ནི། ཚིག་རྩུབ་ཟེར་ན་དེ་རེད་དང་། མི་ལ་ཚིག་ངན་སྨྲ་བ་དེ་རེད་དང་། ཕར་ཕྱོགས་ངོ་སེམས་ལ་གནོད་འགྲོ་བ་གི་ཚིག་ངན་སྨྲ་བ་དེ་ལ་ཚིག་རྩུབ། དེ་ཚོ་མི་ཤེས་པ་གི་མི་འདུག་ཚིག་རྩུབ་བྱེད། རྫུན་དང་། ངག་འཁྱལ་ཟེར་ནི། ངག་འཁྱལ་ཞེས་པ་དེ་དེ་ནི་ཁ་ས། ཉོན་མོངས་ཅན་གྱི་སྐྱེས་པ་ནི། གཞན་ལ་དེ་ལ་ཞེན་ཀྱང་། ཁ་གསག་གླུ་དང་འདྲ་བ་ཞིག་བསྟན་བཅོས་ངན་ཞིང་བརྣབ་སེམས་བསྟན་བཅོས་ངན་ཞིང་ནི་ཟེར་དེ་རེད། བྱས་ཙང་། ཆོས་ལྡན་གྱི་དགོས་པ་མེད་པ་ལ། ཆོས་ལྡན་གྱི་དགོས་པ་དང་། ཕ་རོལ་པོ་ལ་གཞན་ལ་ཕན་ཡག་དང་དེ་འདྲ་གི་པའི་བསྟན་པ་དང་སེམས་ཅན་ལ་ཕན་ཡག་གི་དགོས་པ་མེད་པ་ལ། ད་ག་སེ་རང་ག་ལ་གླུ་ལ་རང་གི་ཆགས་སེམས་ཀྱི་ཀུན་ནས་བསླངས་ཏེ་གླུ་བླངས་པ་དང་གར་རྩེ་བ་ལ་སོགས་པ་དེ་ཚོ་ལ་དེ་ཚོའི་ངག་འཁྱལ་རེད། དེ་ནས་བསྟན་བཅོས་ངན་ཞིང་ཟེར་དེ་ལ་ཕྱི་རོལ་པའི་དཔེ་ཆ་ཀློག་པ་དང་། འོ་ན་ཕྱི་རོལ་པའི་དཔེ་ཆ་ཀློག་པ་དང་། ད་ག་ནང་བཞིན་སྒྲུང་ཡིག་ཀློག་པ་ལ་སོགས་པ་དེ་ཚོ་ཡང་ཀློག་རྩེ་བ་དེ་ཚོ་ངག་འཁྱལ་རེད། ངག་འཁྱལ་ཅིག་ངག་འཁྱལ་ཅིག་ད་དེ་འདྲ་ཞིག་ཡིན་པ་འདྲ། ད་དོན་དག་དུས་རྒྱུན་ང་ཚོས་དོན་དག་མེད་པའི་དེ་ནི་རྒྱ་གཏམ་བོད་གཏམ་བཤད་བྱས་པའི་རྣམ་པ་སྣ་ཚོགས་ཤིག་དོན་དག་མེད་པའི་སྐད་ཆ་པའི་ཉི་མ་ཉི་མ་བཤད་བསྡད་པ་ཐམས་ཅད་ངག་འཁྱལ་རེད། ངག་འཁྱལ་རེད། འོ་དེ་ཅིག་ད་ཉོན་མོངས་ཅན་གྱི་སྐྱེས་པ་ཉིད་ཟེར། དེ་མ་གཏོགས་བསམ་བློ་ཡག་པོ་བཏང་ན་ང་རང་ཚོས་ཁ་འདོན་སེམས་གསོ་བྱེད་ཡག་དེ་ཚོ་ཡང་བསམ་པ་ཉོན་མོངས་པའི་ཀུན་ནས་བསླངས་ཏེ་ཁ་འདོན་བྱས་པ་དེ་ངག་འཁྱལ་དང་ཚིག་རྩུབ་དང་ཅིག་ལ་འགྲོ་ཡག་ཉེན་ཁ་ཡོད་རེད། འོ་འདུག་ཟེར་ད། ངག་འཁྱལ་བྱེད། འོ་ད་དེ་ལྟར་མ་ཟད་ཡིད་ཀྱི་དེ་ལ་བརྣབ་སེམས་གནོད་སེམས་ལོག་ལྟ། བརྣབ་སེམས་ཟེར་མཁན་དེ་ཕ་རོལ་པོའི་གཞན་གྱི་པའི་དངོས་པོ་ལ་སོགས་པ་དེ་ལ་ང་ལ་བྱུང་ན་ཅི་མ་རུང་བསམ་པ་དང་། ང་ལ་བྱུང་ན་བསམ་པ་དེ་ལ་པའི་སེམས་ཟུག་ནས་ང་ལ་ཐོབ་ན་བསམ་པ་ཡོད་དེ་ལ་བསམ་པ་དེ་ལ་བརྣབ་སེམས་ཟེར་རེད། གནོད་སེམས་ཟེར་མཁན་དེ་སེམས་ཅན་ལ་གནོད་པ་བྱ་འདོད་བསམ་པ་དེ་རེད་བ། ལོག་ལྟ་ཟེར་མཁན་དེ་ད། ལོག་ལྟ་ཟེར་མཁན་དེ་ལ་དེ་ནི་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་གཉིས་ཡོད་རེད། སྒྲོ་འདོགས་ལོག་ལྟ་དེ་ང་རང་ཚོ་ལ་ཡོང་རྒྱུ་ཁག་པོ་ཡོད་རེད། ཕྱི་རོལ་པའི་ལྟ་བ་དེ་ནི་པའི་ཕྱི་རོལ་པ་ཚོས་པའི་འཇིག་རྟེན་གྱི་བྱེད་པོ་དབང་ཕྱུག་ཡིན་པ་འདྲ་བོ། འཇིག་རྟེན་དང་སྣོད་བཅུད་ཐམས་ཅད་ཚངས་པས་བྱས་པ་འདྲ་བོ་དེ་འདྲ་དང་། སྣོད་བཅུད་ཐམས་ཅད་ཚངས་པས་བྱས་པ་འདྲ་བོ་དེ་འདྲ་དང་། དེ་ནི་དབང་ཕྱུག་རྟག་པ་རང་བྱུང་གི་སྐྱེས་བུ་ཁས་བླངས་འདྲ་བོ་དེ་ཚོ་དེ་འདྲ་པའི་དེ་ནི་འདྲ་འདྲ་བོ་དེ་འདྲ་དང་། དེ་ཚོ་ལ་དེ་ནི་དེ་ཚོ་སྒྲོ་འདོགས་སྐུར་འདེབས་རེད། ལོག་ལྟ་སྐུར་འདེབས་དེ་དེ་ནི་ལོག་པར་ལྟ་བ་ནི་ལོག་པར་ལྟ་བ་ཞིག་ནི་ཡོད་པའི་དོན་མ་ཟད་ཡོད་པ་ལ་མེད་པར་ལྟ་བ་དེ་ལ་དེ་ནི་ཡོད་པ་ཞིག་ལ་མི་ཡོད་པའི་དོན་ཞིག་ལ་མེད་པར་ལྟ་བ། དཔེར་ན་ལས་འབྲས་ཡོད་མ་རེད་ཟེར་འདྲ་བོ། དཀོན་མཆོག་ཡོད་པ་ལ་མེད་པར་ལྟ་བ་འདྲ་བོ། ལས་དང་ལས་རྒྱུ་འབྲས་ཡོད་པ་ལ་རྒྱུ་འབྲས་ཟེར་མཁན་དེ་ཡོད། ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་རེད་ཟེར་འདྲ་བོ། སྐྱེ་བ་ཕྱི་མ་ཡོད་པ་ལ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་འདྲ་བོ། འོ་ད་དེ་འདྲ་ཡིན་པས་མཆོད་པ་ཕུལ་ན་ཕན་ཡོན་ཡོད་མ་རེད། སྐྱེ་བ་ཕྱི་མ་ཟེར་མཁན་དེ་ཡོད་མ་རེད་ཟེར་འདྲ་བོ། དཀོན་མཆོག་ཡོད་མ་རེད་ཟེར་འདྲ་བོ། འོ་དེ་ཚོ་དེ་ནི་ཡོད་མ་རེད་བསམ་པའི་བསམ་བློ་བཏང་ན་དེ་ལོག་ལྟ་རེད། ལོག་ལྟ་དེ་ཧ་ཅང་གི་ཉེས་པ་ཆེན་པོ་རེད། ལོག་པར་ལྟ་བ་རྩ་བ་གཅོད་ཟེར། ལོག་ལྟ་བྱས་ན་རང་གི་རྒྱུད་ལ་དགེ་རྩ་ཆད་འགྲོ་རེད། དགེ་རྩ་ཆད་ཟེར་ན། དགེ་རྩ་ཆད་སྟངས་ནི་ག་འདྲས་ཟེར་ན། ད་ལྟ་ཕན་ཆད་ལ་ང་རང་ཚོ་ལ་དཔེ་སྦྱིན་པ་བཏང་ང་ཚུལ་ཁྲིམས་སྲུང་བ་འདྲ་བོ་དེ་འདྲའི་ཁ་འདོན་བྱས་པ་ཕྱག་མཆོད་འབུལ་བྱས་པའི་དགེ་རྩ་འདྲ་བོ་མང་པོ་ཅིག་ཡོད་པ་ཅིག་རེད། ཡོད་པ་ཅིག་ལ། ཉི་མ་གཅིག་ཁོའི་སེམས་ལ། ད་དཀོན་མཆོག་ཡོད་མ་རེད། སྐྱེ་བ་ཕྱི་མ་ཟེར་མཁན་དེ་ཡོད་མ་རེད། དཀོན་མཆོག་ཟེར་མཁན་དེ་ཡོད་མ་རེད། དེ་ད་ག་ཟེར་མི་ཁ་བདེ་བོས་བཤད་བཞག་ར་མ་གཏོགས་དེ་དཀོན་མཆོག་ཟེར་མཁན་དེ་ཡོད་མ་རེད་བསམ་པ་ཅིག་གིས་མི་དེ་བཤད་མཁས་པ་དང་འདྲ་ཅིག་བཟོས་པ་ར་མ་གཏོགས་དཀོན་མཆོག་དང་ལས་འབྲས་ཟེར་མཁན་དེ་ཡོད་མ་རེད་བསམ་པ་ཅིག་གིས་བསམ་བློ་ཅིག་འདུག་ཁོ་དང་ཁོ་ར་དང་དུས་མཉམ་ལ་འདྲ། ཁོ་ར་དང་འདྲ་འདྲ་ལ། ཁོས་ད་ལྟ་ཕན་ཆད་ལ་སྦྱིན་པ་བཏང་བཞག་ཁ་འདོན་བྱས་བཞག་ལ་སོགས་པ་སྐོར་ར་བརྒྱབ་བཞག་དགེ་བ་ཡོད་པ་ཐམས་ཅད་ལ་དཔེ་ཐལ་ལ་ཕུ་བརྒྱབ་པ་ནང་བཞིན་མེད་པ་རེད་འགྲོ་རེད་ད། མེད་པ་རེད་ནས་ཁོའི་རྒྱུད་དགེ་རྩ་ཐམས་ཅད་པའི་ཆག་འགྲོ་རེད། དགེ་རྩ་ད་འདི་འདྲས་བཞག་ན་འགྲིག་གི་འདྲ། དེ་ནི། འདི་འདི་རེད། དེ་ནས་ཡང་ཙང་། ཧ་ཅང་གི་འདི། ཉེས་པ་ཆེན་པོ་དེ་ཚོ་ཁ་སང་ནང་ལོགས་ཞུ་བ་ཡིན་པ་ང་ཚོས་ཅིག་དཀོན་མཆོག་དང་ལས་འབྲས་ལ་སོགས་ཚོ་ཨ་ཡོད་ན་བསམ་པ་འདྲ་བ། ང་ཚོས་པའི་སྐུ་དྲིན་འདི་ག་ཚོད་བྱས་པ་ཡིན། ཞབས་བརྟན་འདི་ག་ཚོད་བྱས་པ་ཡིན་ནའི་སྡུག་པོ་འདི་འདྲ་ཡོང་གི་འདུག་འདི་འདྲ་དཀོན་མཆོག་ཟེར་མཁན་དེ་ཅིག་ཡོད་ཨ་ཡིན་ན་བསམ་པ་འདྲ་བ། ལས་རྒྱུ་འབྲས་ཟེར་མཁན་དེ་མེད་པ་འདྲ། དཔེར་ན་རྒྱ་མི་འདྲ་བོ་དེ་ཚོ་ནི་ག་ཚོད་པས་དེ་ནི། སྡིག་པ་མི་དགེ་བ་ག་ཚད་བྱས་ཤིག་ན་ཁོང་ཚོ་ལ་ནི་པའི་ད་དུང་པའི་དར་ཞིང་རྒྱས་ནས་ཇེ་རྒྱས་ཇེ་འཕེལ་དུ་འགྲོ་གི་འདུག་ང་རང་ཚོས་པའི་དཀོན་མཆོག་ལ་བློ་དཀོན་མཆོག་ལ་བཀལ་ནས་པའི་ལས་འབྲས་སྤང་བླང་བྱས་ག་ཚད་བྱས་ནས་སྡུག་སྡུག་རུ་མ་གཏོགས་འགྲོ་ཡ་མི་འདུག་བསམ་པ་འདྲ་ཁ་ཤས་འུ་ཐུག་པ་སོང་ན་བསམ་པ་དེ་འདྲ་འཁོར་མཁན་ཡོང་གི་འདུག་ག་དམིགས་པ་ལས་ངེས་པ་ཁག་ཡོད་མ་འཁོར་གི་ཡོད་མཁན་དེ་ཚོ་འཁོར་ན་གང་མ་ཟད་ཀྱི་དེ་ནི། ད་ལྟ་ཕན་ཆད་ལ་སོ་སོས་བསགས་བཞག་དགེ་བ་ཡོད་པ་ཐམས་ཅད་མེད་པར་བཟོས། ངན་སོང་མུ་མཐའ་མེད་པར་འགྲོ་ཡག་གི་ལས་ངན་བསགས་འགྲོ་རེད། དེ་ནི། མི་སྡིག་པ་ཆེན་པོ་བྱེད་མཁན་གྱི་དེ་ཚོ་ཡར་རྒྱས་གོང་འཕེལ་ལ་ཕྱིན་ནས་ད་དུང་པའི་རླུང་རྟ་ཆེ་རུ་ཆེ་རུ་ལམ་འགྲོ་ཆེ་རུ་ཆེ་རུ་འགྲོ་ཡ་དེ་ཡག་རྟགས་མ་རེད། སྡུག་རྟགས་རེད། སྡུག་རྟགས་རེད། དེ་ང་ཚོས་བསམ་ན་ཁ་ཤས་ཁོས་པའི་སྐུ་རིམ་ལ་དགེ་བ་ནི་རྩ་བྱེད་ཀྱི་མ་རེད། སྡིག་པ་ཞེ་དྲག་བྱས་པ་དེ་ཁོ་ནི་པའི་ན་ཚ་ཡོང་རྒྱུ་མི་འདུག་གསོ་བྱེད་མ་ཡག་མི་འདུག་ལམ་འགྲོ་ཆེ་རུ་ཆེ་རུ་འགྲོ་གི་བསམ་པ་འདྲ་ཡོང་གི་འདུག་བ་པས། འོན་ཏེ་དེ་ཁོ་ཡག་རྟགས་མ་རེད། དེ་ནི་སྡུག་རྟགས་རེད། ཁོ་ལ་ཡག་པོ་ཡོང་ཡ་མེད་པ་རྟགས་རེད། སྡིག་ཅན་དམྱལ་ལ་འགྲོ་བ་བསོད་ནམས་མེད་དམ་པ་ཟེར་དཔེ་ལས་བཤད་ཡོང་། དེའི་ལོ་རྒྱུས་ཞུ་ན། ད་ལོ་རྒྱུས་ཞུ་མོ་ཡིན་པ་འདྲ། དེ་ནི་སྔར་སངས་རྒྱས་ཞལ་བཞུགས་པའི་དུས་ལ་དེ་ནི་རྒྱལ་པོ་འདི་རེད། ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཤཱཀྱའི་བུ་འདྲ་ཡོད། ཤཱཀ་པ་འདྲ་ཡོད་ཅེས་བྱས་ནས། དེ་ནི་དེའི་འཕགས་པ་ཀ་ཏྱ་ཡ་ན་ལ་འཕགས་པ་ཀ་ཏྱ་ཡ་ན་ལ་ས་བཤད་ནས། ད་ནི་ལོ་རྒྱུས་མང་པོ་བཤད་འདི་རིང་པོ་ཆགས་པ་འདི་བཤད་མ་དགོས་ཟེར། རེད། ད་རང་རེད། ངས་དྲན་ཡུལ་སྒྲ་སྒྲོགས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན། རྒྱལ་པོ་ཨུ་ཏྲ་ཡ་ན་དེའི་སྲས་ནི་གཅིག་ཡིན། ད་མིང་དེ་ཤཱཀ་པ་འདྲ་ཡོད་དེ། ད་རེད་ད། མིང་དེ་ད་ཕལ་ཤཱཀ་པ་འདྲ་རེད་དེ། དེ་ནི་དགྲ་བཅོམ་པ་ཐོག་མར་གནས་བརྟན་ཀ་ཏྱ་ཡ་ན་ལ་དེ་ནི་མ་དགའ་བྱས་ནས་གྲོང་ཁྱེར་གྱི་མི་ཐམས་ཅད་ལ་ཐལ་བ་སྤར་བ་གང་ལ་ཁྱེར་ཤིག་ཟེར་ནས། གྲོང་ཁྱེར་མི་ཐམས་ཅད་ལ་ཐལ་བ་སྤར་བ་གང་ལ་ཁྱེར་ཤིག་ཟེར་ནས་འཕགས་པ་ཀ་ཏྱ་ཡ་ན་གང་ལ་ས་ཤོད་ཅིག་བྱས་རེད། དེ་ལྟར་གྲོང་ཁྱེར་མི་པའི་འབུམ་ཚོ་མང་པོ་ཡོང་ཡོད་ན་མི་རེ་རེ་ཐལ་བ་སྤར་བ་གང་ལ་ཁྱེར་ཡོང་ནས་འཕགས་པ་ཀ་ཏྱ་ཡ་ན་གང་ལ་ཤོད་བཞག་གང་དེ་འཕགས་པ་ཀ་ཏྱ་ཡ་ན་པའི་ས་འོག་ལ་མནན་ནས་པའི་རི་ཆུང་ཆུང་ཅིག་འོག་ལ་མར་མནན་བཞག་སོང་བྱུང་བ་རེད། དེ་ཡིན་ནའི་འཕགས་པ་ཀ་ཏྱ་ཡ་ན་དགྲ་བཅོམ་པ་ཐོབ་པ་ཡིན་ཙང་ས་འོག་ལ་མནན་མ་ཐུབ་པ་རེད། དེའི་ལས་པའི་དགྲ་བཅོམ་པ་ལ་དེ་ནས་ཐལ་བ་ཤོད་ནས་ས་འོག་ལ་མནན་པའི་ལས་ཚབས་ཆེན་པོ་ཞིག་བསགས་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ལུང་བསྟན་ནས། འོ་ད་ནི་ད་ནས་ཞག་མ་བདུན་གྱི་ཐོག་ལ་དེ་ནི་རྒྱལ་པོ་འདི་རེད། ཤཱཀ་པ་འདྲ་ཡི་དེ་གྲོང་ཁྱེར་སྒྲ་སྒྲོགས་དེ་ནི་གྲོང་ཁྱེར་སྒྲ་སྒྲོགས་ཀྱི་དེ་ས་ལུང་པ་དེ་ས་ཡི་ཆར་པའི་འོག་ནས་ས་འོག་ལ་འགྲོ་གི་རེད་ཟེར་ལུང་བསྟན་པ་རེད། ལུང་བསྟན་པ་གང་ལ་དེ་ལུང་བསྟན་པ་རེད། ཟེར་བ་དེའི་ཞག་ལ་དེ་ནི་དེ་ནས་ལུང་བསྟན་ཚར་ནས་ཉི་མ་གཅིག་གཉིས་སོང་ནས་ཉི་མ་དང་པོ་དེ་ལ་དེ་ནི་ཆར་པ་ཞིག་བབས། ཉི་མ་གཉིས་པ་དེ་ལ་ཟས་ཀྱི་ཆར་པ་བབས། ཉི་མ་གཉིས་པ་ལ་གོས་ཀྱི་ཆར་པ་བབས། ཉི་མ་གསུམ་པ་ལ་པའི་དངུལ་གྱི་ཆར་པ་བབས། དེ་ནས་ཉི་མ་བཞི་པའི་ནང་ཞིག་ལ་གསེར་གྱི་ཆར་པ་བབས། དེ་ནས་བཻ་ཌཱུརྱའི་ཆར་པ་བབས་ནས་རིན་པོ་ཆེའི་ཆར་པ་བབས་པ་རེད། ཟེར་དེའི་སྒང་ལ་ཁོ་རང་གི་བློན་པོ་མི་དགེ་བའི་བཤེས་གཉེན་སྡིག་པའི་གྲོགས་པོ་བློན་པོ་གཉིས་ཡོད་རེད། དེ་ཚོས་འོ་ད་བཅོམ་ལྡན་འདས་ཀྱིས་རིན་པོ་ཆེ་ས་ལ་ཆར་བབས་དགོས་གསུངས་པ་དེ་ང་རང་ཚོ་ལ་རིན་པོ་ཆེ་ཆར་བབས་དགོས་གསུང་གི་ཡོད་རེད། ཟེར་ད་ཁྱེད་རང་ལ་ད་དེ་རིང་ཟས་དང་གོས་དང་རིན་པོ་ཆེ་ལ་སོགས་པ་ཆར་བབས་པ་ཡིན་ད། ད་ནི་ཞག་མ་བདུན་གྱི་ཐོག་ལ་ཁྱེད་རང་ལ་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་ཡོང་གི་རེད་ཟེར་ནས་དེ་འདྲའི་བཤད་པ་བྱུང་བ་རེད། དེ་ནི་ཉི་མ་དང་པོ་ལ་ཟས་ཀྱི་ཆར་པ། ཉི་མ་གཉིས་པ་ལ་གོས་ཀྱི་ཆར་པ། ཉི་མ་གསུམ་པ་ལ་འབྲུ་ཡི་ཆར་པ། འོ་དེ་འདྲ་དེ་འདྲ་ཆར་བབས་ནས་ཉི་མ་དྲུག་པ་ལ་བཻ་ཌཱུརྱ་རིན་པོ་ཆེ་རྣམ་པ་སྣ་ཚོགས་ཆར་བབས་པ་རེད། ད་ཉི་མ་བདུན་པ་ལ་ད་དེ་ལས་ཞེ་པོ་ཅིག་བབས་ཀྱི་རེད་བསམ་པའི་སྒང་ལ་ཉི་མ་བདུན་པའི་ཉི་མ་དེ་ཐལ་ལའི་ཆར་པ་བབས་ནས། ནམ་མཁའ་ནས་པའི་ཐལ་ལའི་ཆར་པ་བབས་ནས་པའི་གྲོང་ཁྱེར་སྒྲ་སྒྲོགས་ལུང་པ་དེ། འཕགས་པ་ཀ་ཏྱ་ཡ་ན་ལ་ཐལ་ལ་ཤོར་མཁན་ལུང་པ་དེ་མི་ཡོངས་སུ་རྫོགས་པ་ཐམས་ཅད་གྲོང་ཁྱེར་དེ་ཡོངས་སུ་རྫོགས་པ་ཐམས་ཅད་ལ་ས་འོག་ལ་ཕྱིན་པ་རེད། པའི་ཐལ་ས་ཆར་པ་བབས། དེ་ཞག་མ་དྲུག་གི་རིང་ལ་ཟས་དང་གོས་དང་རིན་པོ་ཆེ་ཆར་པ་བབས་ཡག་དེ། དེ་ཁོ་རྒྱལ་པོ་དེ་དང་གྲོང་ཁྱེར་མི་ཚོས་བསོད་ནམས་བསགས་ནས་སྐྱེ་བ་སྔོན་མ་ཚོ་ལ་རིན་པོ་ཆེ་དང་ཟས་དང་གོས་ལ་སོགས་མང་པོ་ལ་ལོངས་སྤྱོད་ཡག་བསོད་ནམས་དེ་ག་ཐམས་ཅད་ལ་གནས་སྐབས་ཅིག་ལ་ད་ལྟ་གཉེན་སྒྲིག་བྱས་ཚུར་མངལ་ལ་སྨིན། དེ་ནས་ད་ནག་པོ་ནག་རྐྱང་བྱས་འགྲོ་ཡག་གི་པས། སྐྱེ་བ་ཕྱི་མ་ཚོ་ལ་ལོངས་སྤྱོད་ཡོང་ཡག་གི་ཕུན་ཚོགས་ཐམས་ཅད་ལ་གཉེན་སྒྲིག་བྱས་མངལ་ལ་ཚུར་སྨིན། ད་རྗེས་མ་འགྲོ་ཡག་ག་ལ་ནག་པོ་ནག་རྐྱང་བྱས་འགྲོ་ཡག་གི་པས་ནག་ས་ས་བྱས་མ་གཏོགས་དཀར་པོ་གཅིག་ཀྱང་མེད་པ་བྱས་འགྲོ་ཡག་གི། འོ་འདུག་སེ་འགྲོ་ཡག་གི་རྟགས་བསྟན་ནས་སྡུག་རྟགས་རེད་མ་གཏོགས་ཡག་རྟགས་མ་རེད།